ད་དབུས་ལྷ་སའི་ཇོ་བོ་ཟེར་དུས་ཙང་ང་ཚོ་བོད་ཀྱི་བོད་མི་མགོ་ནག་བོད་མི་ཐམས་ཅད་ཀྱི་ད་ག་རེ་ཞུ་ཅིག་རྟེན་རྩ་ཆེ་ཤོས་དེ་ལྷ་སའི་ཇོ་བོ་རེད་བ། དེ་ནས་ད་རྩ་བོད་མི་ཅིག་ཡིན་ནས་བཟུང་སྟེ་ད་ལྷ་སའི་ཇོ་བོ་དེ་མི་ཚེ་ནང་ལོགས་ལ་ལྷ་སའི་ཇོ་བོ་དེ་ཅིག་ཐེངས་གཅིག་མཇལ་རོགས་བྱས་ན་བསམ་བསམ་རོགས་དེ་འདྲས་ཀྱི་རེ་བ་བཅངས་ཏེ་རྐྱང་རྐྱང་ཆགས་བསྡད་ཡོད། ཡིན་ན་ཡང་མི་རྒྱུད་རྡོ་རྗེ་ལྷ་སའི་ཇོ་བོ་ལ་ཡ་མཇལ་ཁ་ཕེབས་དགོས་དགོངས་ན་མཇལ་མ་ཐུབ། ག་རེ་རེད་ཟེར་ན་ཁོང་སྐབས་དེ་དུས་ཙང་ལྷ་སར་ཕེབས་པ་ཡིན་ན་གྲུབ་མཐའ་གཞན་དག་དང་འཁོན་འཛིན་ཡོང་ཡག་གི་དང་རྙོག་དྲ་ཡོང་ཡག་གི་དོགས་པ་ཡོད་པ་ཡིན་དུས་ཙང་ན། སྐབས་དེ་དུས་ཙང་ཁོང་ཕེབས་མ་ཐུབ། ལྷ་སའི་ཇོ་བོ་མཇལ་མ་ཐུབ། དེ་དག་རྡོག་རྡོག་དེ། བོད་མི་ཚང་མས་མཇལ་ཐུབ་པ་དེ་ཁོང་མཇལ་མ་ཐུབ། ད་སྐབས་དེ་དུས་ཙང་ནས་མི་ཐམས་ཅད་ག་རེ་ལབ་བསྡད་ཡོད་རེད་ཟེར་ན། གལ་སྲིད་མི་བསྐྱོད་རྡོ་རྗེ་ཁོང་ལྷ་སའི་ཇོ་བོའི་སྐུ་མདུན་ནས་ཅིག་ཕེབས་ནས་སྨོན་ལམ་ཅིག་མཛད་ཐུབ་པ་ཡིན་མིན་ན། ཅིག་བོད་ལ་ཡང་མཐའ་དམག་སོགས་ལ་ཟེར་མ་རེད་པ། ད་ཅིག་ལུང་པ་གཞན་དག་མི་རིགས་གཞན་དག་གི་ཅིག་དམག་ཡོང་ཡག་དང་། ད་ནང་བཞིན་ནད་མཚོན་མུ་གེ་མི་འབྱུང་ཡག་དང་། རྒྱལ་ཁམས་བདེ་ཞིང་སྐྱིད་པ་ཡོང་ཡག་ལ་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད་ཟེར་ཡག་རེད་པ། དེ་འདྲས་ཀྱི་སྐད་ཆ་གླེང་མཁན་མང་པོ་བྱུང་བ་རེད་དེ། དོན་དུ་ད་གང་ལྟར་མི་བསྐྱོད་རྡོ་རྗེ་དེ་སྐབས་དེ་དུས་ཙང་ནས་ད་ལྷ་སའི་ཇོ་བོ་མཇལ་ཁ་ཕེབས་མ་ཐུབ། ཡིན་ན་ཡང་དེ་ལྷ་སའི་ཇོ་བོ་དེ་སྐུ་ཚེ་ཧྲིལ་པོ་ལ་ཇོ་བོ་མཇལ་མ་ཐུབ་པ་ཡིན་དང་། སྐབས་དེ་དུས་དབུས་གཙང་ལ་ཡང་ཕན་གྲོགས་ལ་ཡང་ཇོ་བོ་མཇལ་མ་ཐུབ་པ་ཡིན། དེ་ངས་གསལ་པོ་ཞུ་ཡ་མེད། ད་གང་ལྟར་ཡང་ཇོ་བོ་མཇལ་དགོངས་པའི་དུས་ཚོད་ཅིག་ལ་ད་མཇལ་མ་ཐུབ་པའི་གནས་སྟངས་དེ་འདྲ་ཅིག་བྱུང་བ་རེད་ཤག་དེ་བཞིན་དུ་དགུང་ལོ་40་ཙམ་ལ་ཡང་ཕེབས་པའི་སྐབས་ལ་ཡང་། ད་དགུང་ལོ་40་ཙམ་ལ་ཕེབས་ཟེར་དུས་ཙང་ད་ཕལ་ཆེར་མི་བསྐྱོད་རྡོ་རྗེ་དེ་དགུང་ལོ་48་མ་གཏོགས་བཞུགས་ཡོད་མ་རེད། ད་ཕངས་པོ་40་བྱས། དགུང་ལོ་48་མ་གཏོགས་བཞུགས་ཡོད་མ་རེད། བྱས་ཙང་དགུང་ལོ་48་ཙམ་ཡིན་ཟེར། གང་ལྟར་དགུང་ལོ་40་ཙམ་ལ་ཕེབས་པའི་སྐབས་ལ་ཡང་། སྐབས་དེ་དུས་ད་བོད་ཀྱི་ཅིག་ད་རྒྱལ་པོ་འདྲ་པོ་དེ། ད་རྒྱལ་པོ་ཟེར་ན་འདྲ་འདུག་ད་བོད་ཀྱི་རྒྱལ་པོ་དེ་དུས་སུ་ཡིན། ད་ལྟ་ཏན་ཏན་ཡོད་མ་རེད་ད། གང་ལྟར་ཡང་སྐབས་དེ་དུས་ས་ནས་ཕག་གྲུའི་སྡེ་སྲིད་ཡོད་རེད་པ། ད་ཕག་གྲུའི་སྡེ་སྲིད་དེ་སྐབས་དེ་དུས་བོད་ཀྱི་རྒྱལ་པོ་མིན་ན་ཡང་ད་དེ་སྔོན་ལ་ད་ཁོ་བོད་ཀྱི་རྒྱལ་པོ་ཆགས་ཏེ། ད་ཕྱིས་སུ་ཁོ་རང་གི་དབང་ཆ་དེ་རིན་སྤུངས་དང་དེ་ཚོ་ལ་ཤོར་སོང་རེད་པ། གཞན་མ་གཏོགས་ད་གང་ལྟར་ཕག་གྲུའི་སྡེ་སྲིད་དེ་བོད་ཀྱི་རྒྱལ་པོ་འདྲ་པོ་ཆགས་བསྡད་ཡོད་རེད། འོ་ད་ཁོང་གི་ཟུར་ཕུའི་གདན་ས། ཟུར་ཕུ་ཟེར་ཡག་གི་ས་ཆ་དེ་ལ་ཡ། ཨ་ནི་གདན་ས་རུ་བརྒྱབ་བྱས། དེའི་ཀརྨ་པ་ལ་ཡ་ཕུལ་ཡག་གི་ད་དེ་འདྲའི་འཆར་གཞི་བཏིང་བྱས་ནས། ཨ་ནི་ཟུར་ཕུའི་གི་གདན་ས་ཟུར་ཕུའི་གི་དགོན་པ་དེ་ལ་ཡ་ཨ་ནི་ཀརྨ་པ་ཕེབས་རོགས་ཅིག་ཞུས་འདུག་དེ་ཞུ་དུས་ཙང་ནས་མི་བསྐྱོད་རྡོ་རྗེ་གིས་ད་ངས་གི་སྡེ་ཁོག་གི་འཛིན་སྐྱོང་བྱེད་ཐུབ་ཀྱི་མ་རེད། ད་དགོན་པའི་འཛིན་སྐྱོང་རྩ་ནས་བྱེད་ཐུབ་ཀྱི་མ་རེད་བྱས་བྱས། ད་དེ་འདྲའི་གི་དཔེ་ནན་ཏན་ཆེན་པོའི་སྒོ་ནས་གསུངས་འདུག་ག་ད་ངས་དེ་འདྲ་རྩ་ནས་ཡོང་མ་རེད་ཟེར། ཞུ་དུས་ཙང་ནས་ད་ཡིན་ན་ཡང་བསྐྱར་ཨུ་ཚུགས་ཆེན་པོ་བྱས་བྱས་ཡིན་གཅིག་མིན་གཅིག་ཕེབས་དགོས་ཡོད་ཞུ་དུས་ཙང་ནས། ད་ཕག་གྲུའི་སྡེ་སྲིད་དེ་སྐབས་དེ་དུས་ཙང་ནས་བོད་ཀྱི་ད་མི་ཆེ་ཤོས་འདྲ་པོ་ཆགས་བསྡད་ཡོད་རེད། ད་ང་ཚོ་འཇིག་རྟེན་གྱི་ཐོག་ནས་བཤད་པ་ཡིན་ན་ད་གང་ལྟར་དཔོན་པོ་ཆེ་ཤོས་འདྲ་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་ཁོས་ཨུ་ཚུགས་ཞེ་པོ་ཅིག་བརྒྱབ་ཡོང་དུས་ཙང་ནས་ཁོང་གིས་རྦད་དེ་མིན་ཞེས་གསུངས་མ་ཤེས་པ་བྱས་བྱས་ཨ་ནི་ཟུར་ཕུའི་དགོན་པ་ལ་ཡང་ཕེབས་པ་རེད། བྱས་ཙང་རྣམ་པ་ལྷན་རྒྱས་ཚོ་ལ་ད་ཅིག་ཟུར་ཕུའི་དགོན་པ་ཅིག་མིག་ཅིག་བསྟན་ན་མ་གཏོགས། ད་ཁྱེད་རང་གཟིགས་པ་ཡིན་ན་དེ་ཟུར་ཕུའི་དགོན་པ་དེ་གྱང་རོ་ཅིག་མ་གཏོགས་ལྷག་མི་འདུག་བ། ཟུར་ཕུ་ཟེར་ཡ་དེ་བོད་ལ་ཡ་བསྐལ་པ་སྔ་མོ། རྗེ་ཙོང་ཁ་པ་དེ་ཚོ་ཕེབས་པའི་སྐབས་ལ་ཡ། གདན་ས་ཆེན་པོ་དབུས་ཀྱི་གདན་ས་ཆེན་པོ་དྲུག་ཟེར་ཡ་ཅིག་བྱུང་རེད། ད་དེ་དབུས་ཀྱི་ལྷ་སའི་ཉེ་འཁོར་ལ་ཡ། ནང་ཆོས་སློབ་གཉེར་བྱེད་ས་རུ་ཡིན་པ་འདྲ། ནང་ཆོས་སློབ་གཉེར་བྱེད་ས་དེ་འདྲའི་གི་གདན་ས་ཆེན་པོ་དྲུག་ཟེར་ཡ་ཅིག་བྱུང་རེད། ད་དེའི་ནང་ནས། དགའ་སྐྱོའི་ཟོལ་གསུམ་ཟེར་ཡ་ཅིག་བཤད་ཀྱི་འདུག་བ། དགའ་གདོང་དང་སྐྱོར་མོ་ལུང་དང་དེ་ནས་ག་རེ་ཟུར་ཕུ་ཟེར། འོ་ད་དེའི་ནང་དེ་ཟུར་ཕུ་ཟེར་ཡ་དེ་ཕལ་ཆེར་གཅིག་ཡིན། གདན་ས་ཆེན་པོ་དབུས་ཀྱི་གདན་ས་ཆེན་པོ་དྲུག་ཟེར་ཡ་དེ་སྐབས་དེ་དུས་ཙང་ད་སློབ་གཉེར་བྱེད་ས། འོ་ད་དེ་འདྲའི་གི་གདན་ས་ཆེན་པོ་དྲུག་ཡོད་པ་རེད། དེའི་ནང་ནས་གཅིག་ཆགས་བསྡད་ཡོད་ཟེར། ད་དེ་ནས་ཕྱིས་སུ་དེ་ཕག་མོ་གྲུ་པའི་གི་ག་རེ་ཞུ་དགོས་རེད། ད་ཅིག་ཁོ་རང་ཚོའི་གི་ཁོངས་གཏོགས་རུ་ཆགས་མེད་འགྲོ། ད་དེ་ལ་ཡང་ཨ་ནི་དགོན་པ་བརྒྱབ་བྱས་མི་བསྐྱོད་རྡོ་རྗེ་ལ་ཕུལ་འདུག་བ། ཨ་ནི་ད་ལྟ་དེ་ས་ཆ་དེ་ལ་ཡང་ཕྱིན་པ་ཡིན་ན་གྱང་རོ་ཞིག་མ་གཏོགས་ལྷག་ཡོད་མ་རེད། གང་ལྟར་ཡང་དེ་ཟུར་ཕུའི་གདན་ས་དེ་ལ་ཡང་ཕེབས་པའི་སྐབས་ལ་ཡང་། ད་དེའི་གི་གཡས་གཡོན་ལ་ཡང་སྔོན་མ་ནས་ཡོད་བསྡད་པའི་གི་ད་གྲུབ་མཐའ་གཞན་དག་ཡོད་རེད་པ། གྲུབ་མཐའ་གཞན་དག་ཆོས་བརྒྱུད་གཞན་དག་གི་དགེ་འདུན་པ་དེ་ཚོ་ཐུགས་མ་མཉེས་པ་བྱས། ད་དེ་ཀརྨ་པ་དེ་ཚོ་ད་འདིར་ཡོང་ཡག་དེ་དཔེ་ང་ཚོའི་གི་ད་ག་རེ་ཞུ་ཅིག་ས་ཆ་དང་ང་ཚོའི་གི་ག་རེ་ཞུ་ད་ཅིག་དཔེ་དགོན་པ་དེ་ཚོ་འཕྲོག་འགྲོ་ཡག་གི་དེ་འདྲས་ཀྱི་འཆར་གཞི་བཏིང་གི་ཡོད་རེད་ཟེར། ད་དེ་འདྲས་ཀྱི་བསམ་བློ་བཏང་བྱས། ད་ཁོ་ནི་བདུད་ཀྱི་སྤྲུལ་པ་རེད། ཀརྨ་པ་འདི་བདུད་ཀྱི་སྤྲུལ་པ་རེད། ཀརྨ་པ་ལབ་ན་མ་ལབ་ཁོ་བདུད་ཀྱི་སྤྲུལ་པ་རེད། དེ་འདྲས་ཡིན་དུས་ཙང་ནས་ཁོ་ང་ཚོའི་ཕྱོགས་ལ་ཡང་གཏང་རྒྱུ་ཡོད་མ་རེད། བཀག་དགོས་རེད་ལབ་ནས། དེ་ནས་ད་དཔེ་གོ་ཆ་གྱོན། མཚོན་ཆ་ཁྱོན། མཚོན་ཆ་ཁོ་རང་འཁྱེར་ནས་སླེབས་པ་རེད། སླེབས་ནས་ད་གང་ལྟར་རྙོག་དྲ་ཏོག་ཙམ་བྱུང་ཡིན་པ་རེད། ད་དེ་འདྲས་ཀྱི་གནས་སྟངས་བྱུང་ཡིན་པ་རེད། དེ་འདྲས་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་སྐབས་ལ་ཡང་ང་རང་ཚོ་ཅིག་ཟེར་ཡ་ཅིག་ཡོད་རེད་པ། ད་ནམ་རྒྱུན་དམན་པ་རྣམས། སེམས་ཅན་དམན་པ་རྣམས་རང་ལ་སྡུག་བསྔལ་ཡོང་གི་རེད་བསམ་པའི་སེམས་ཁྲལ་ཡོད་རེད། འཕགས་པའི་གང་ཟག་དེ་ཚོ་ལ་གཞན་སྡུག་བསྔལ་ཡོང་གི་རེད་བསམ་པའི་སེམས་ཁྲལ་ཡོད་རེད་ཅེས་དེ་འདྲ་ཅིག་གི་སྐད་ཆ་བཤད་སྟངས་འདྲ་ཞིག་ཡོད་རེད་པ། འོ་དེ་ནང་བཞིན་བྱས་བྱས་དེ་འདྲས་ཀྱི་ཅིག་གནོད་པ་སྐྱེལ་མཁན་དེ་ཚོ་ལ་ཡང་ཅིག་བརྩེ་བའི་བསམ་པ་མ་དོར་བའི་སྒོ་ནས། ད་ཁོང་ལ་ཡང་དཔེ་མི་སྲིད་པའི་ད་གང་ལྟར་ཀརྨ་པ་ལ་ཡང་དེ་འདྲས་ཀྱི་དཔེ་ཅིག་བྱ་བ་མ་འོས་པ་ཟེར་ན་འདྲ་འདུག་གནོད་པ་དེ་འདྲས་ཅིག་སྐྱེལ་བ་ཡིན་ནའང་འདི་གི་དེ་ལ་ཡང་ཅིག་བརྩེ་བའི་བསམ་པ་མ་དོར་བའི་སྒོ་ནས། ད་ཁོང་རྣམ་པ་དངོས་གནས་དྲང་གནས་ཀྱི་སེམས་ཅན་གཞན་དག་གི་ཅིག་མཆོད་པ་ཕུལ་ས། དེ་འདྲས་ཀྱི་ཅིག་ཡོན་སྦྱོང་བའི་ཞིང་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ཙང་ན་ད་ཁོ་རང་ཚོས་འདི་འདྲས་ཀྱི་དཔེ་བསམ་བློ་འདི་འདྲས་ཅིག་ཁུར། བསམ་བློ་འདི་འདྲས་ཅིག་བཏང་། སྤྱོད་པ་འདི་འདྲས་ཅིག་བྱེད་ཕོད་ཡག་དེ་ག་འདྲས་ཡིན་ན། དཔེ་མི་སྲིད་པའི་ཅིག་ཐབས་སྐྱོ་པོ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ན་ད་གཅིག་བྱས་ན་ཁོང་རྣམ་པ་ཚོས་ཀྱི་བླ་མ་གོང་མ་རྣམ་པ་ཚོས་ཀྱི་མཛད་སྤྱོད་རྣམ་པར་དག་པ་ག་རེ་ཡིན་པ་དེ་མ་མཐོང་བ་ཡིན་ནམ། ག་རེ་ཡིན་ན། ད་ཡིན་ན་ཡང་དངོས་གནས་དྲང་གནས་ཁོང་རྣམ་པ་ཚོ་ལ་ཁག་ཡོད་མ་རེད། རང་དབང་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ལབ་པ་ཡིན་ན་སྙིགས་མའི་དུས་ལ་ཡང་འདྲེ་དང་བདུད་དེ་གི་དེ་ཚང་མ་ལོ་ད་བསྟན་པ་ལ་མི་དགའ་བ། དཀར་ཕྱོགས་ལ་མི་དགའ་བའི་གི་འདྲེ་དང་བདུད་དེ་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མི་ཤུགས་རྐྱེན་སུ་ཆེ་གི་ཡོད་ན་ཡང་། མི་སྟོབས་དང་ནུས་པ་སུ་ཆེ་གི་ཡོད་ན་ཡང་དེའི་གི་རྒྱུད་ལ་ཞུགས་ནས། ད་ལྷ་ཞུགས་པ་སྐད་ཆ་མ་རེད་ད། ཁོ་ཚོས་གི་ད་མི་སུ་ནུས་པ་ཆེ་གི་འདུག་ལྟ་གི་ཡོད་རེད། མི་སུ་ནུས་པ་ཆེ་གི་འདུག་ལྟ་ཡོང་དུས་ད་མི་ནུས་པ་ཆེན་པོ་སུ་ལ་ནུས་པ་ཡོད་པ་དེ་ཁོ་ཚོས་ཧ་གོ་སོང་ན། དེ་ནས་འདྲེ་དང་བདུད་དེ་ཚང་མ་ལོ་ཁོའི་རྩ་ལ་ཡོང་བྱས། དེ་ནས་གོ་སྐབས་འཚོལ་རེད། གོ་སྐབས་འཚོལ་ནས་དེ་ནས་ཁོའི་གི་བསམ་སྦྱོར་དེ་ཚོ་མ་རུང་བ་བྱས། བསམ་སྦྱོར་ཅིག་བསམ་བློ་གཏོང་སྟངས་དང་ད་ག་ནང་བཞིན་ལས་ཀ་བྱེད་སྟངས་དེ་ཚོ་སྡུག་ཅག་ཡོང་ཡག་གི་དེ་འདྲས་ཀྱི་ཐབས་ཤེས་བྱེད། དེ་ང་ཚོའི་མིག་གིས་མཐོང་གི་མ་རེད། ཡིན་ན་ཡང་མིག་གིས་མ་མཐོང་ན་ཡང་དོན་དུ་ད་གང་ལྟར་འདྲེ་དང་བདུད་དེ་ཚོ་གི་ཡིན་པ་ཡིན་ན་ཡང་ཁོ་རང་ག་ཞུ་བའི་ཅིག་མི་ནུས་པ་སུ་ཆེ་གི་འདུག་ཤུགས་རྐྱེན་སུ་ཆེ་གི་འདུག་དེའི་རྩ་ལ་ཡོང་བྱས་ཁོ་ཚོའི་གོ་སྐབས་འཚོལ་གི་རེད། ཨ་ནི་ད་ག་ནང་བཞིན་མི་གི་ངོས་ནས་བཤད་པ་ཡིན་ན་ཡང་ཁོ་རང་དང་པོ་ནས་ལས་དང་ཉོན་མོངས་པའི་སྒྲིབ་པ་ཡོད་པ་རེད་པ། ལས་དང་ཉོན་མོངས་པའི་སྒྲིབ་པ་ཡོད་པ་ཡིན་དུས་ད་གང་ལྟར་ཅིག་མང་པོ་ཅིག་ཚུར་འཛོམས་ནས་དེ་ནས་ལས་ངན་མང་པོ་ཅིག་བསགས་ནས་བསྟན་པ་དང་འགྲོ་བའི་བདེ་སྐྱིད་བརླག་ཡག་གི་ལས་ཀ་མང་པོ་ཅིག་བྱས་ཡོང་གི་རེད། དེ་འདྲ་ཡིན་དུས་ཁོ་ཚོ་ལ་ཁག་ཡོད་མ་རེད། དེ་འདྲ་བྱས་བྱས་ད་ཁོ་ཚོ་ཁག་མེད་པ་ཅིག་དང་། ཨ་ནི་ཁོ་ཚོ་ལས་དང་ཉོན་མོངས་པའི་གཞན་དབང་དུ་ཕྱིན་པ་དེ་ལ་ཡང་དེའི་སྐོར་ལ་ཡང་དགོངས་པ་མང་པོ་ཅིག་བཞེས་ཀྱི་རེད་མ། ད་ཁོ་ཚོས་ང་ལ་དཔེ་མེད་སྡུག་ཅག་བྱས་སོང་བསམ་བསམ་དེ་འདྲས་ཀྱི་དགོངས་པ་བཞེས་གནང་མ་རེད། ད་དེ་འདྲ་བའི་གི་སྡིག་པའི་གི་རྒྱུན་འམ། ད་དེ་འདྲས་ཀྱི་འཁྲུག་རྩོད་ཀྱི་རྒྱུན་འདྲ་པོ་དེ་ཟློག་ཡག་ལ་ཡང་ད་སོ་སོས་དངོས་སུ་ཟློག་ཐུབ་ཀྱི་ཡོད་ན་ནི། དངོས་སུ་ཅིག་སོ་སོས་གང་ཐུབ་ཅི་ཐུབ་བྱས་ནས་དེ་ཕར་མེད་པ་བཟོ་ཡག་ཐབས་ཤེས་བྱས། ད་གལ་སྲིད་དེ་ཟློག་ཐུབ་ཀྱི་མེད་པ་ཅིག་དང་སོ་སོས་མེད་པ་བཟོ་ཐུབ་ཀྱི་མེད་པ་ཡིན་ན། དེ་ནི་དེ་རྩོད་པ་ཡོང་སའི་གི་ཉེ་འཁོར་ལ་ཡང་མ་ཕེབས་པ་བྱེད། དེ་ནས་བྱོལ་ཡག་གི་ཐབས་ཤེས་བྱས་ནས་ད་གང་ལྟར་ཐབས་མཁས་པོའི་སྒོ་ནས་རྩོད་པ་ལས་ལྡོག་ཡག་གི་ཐབས་ཤེས་མང་པོ་གནང་གི་རེད། བྱས་ཙང་མི་བསྐྱོད་རྡོ་རྗེ་ངས་སྔོན་མ་ཞུས་པ་ཡིན་པ། ཅིག་དངོས་གནས་དྲང་གནས་བྱས་པ་ཡིན་ན། བླ་མ་སུ་འདྲ་ཅིག་ཡིན་པ་ཡིན་ན་སོ་སོ་ཅིག་མཛད་འཕྲིན་རྒྱས་ས་སློབ་མ་མང་ས་དེ་ལ་བཞུགས་ཀྱི་རེད་པ། ཡིན་ན་ཡང་མི་བསྐྱོད་རྡོ་རྗེ་ སོ་སོ་མཛད་འཕྲིན་རྒྱས་ས་སློབ་མ་མང་ས་དེ་ལ་མ་བཞུགས་ཤིང་། སོ་སོ་མཛད་འཕྲིན་ཞེ་དྲག་མི་རྒྱས་ས་སློབ་མ་ཞེ་དྲག་མེད་ས་དེ་ལ་བཞུགས། ག་རེ་ཟེར་ན་དེ་ལ་བཞུགས་པ་ཡིན་ན་དེ་ནི་དེ་ག་རེ་ཞུ་ཡ་ཅིག་དེ་འདྲའི་གི་རྙེད་པ་དང་བཀུར་སྟི་ཟེར་མ་རེད་པས། ད་ཅིག་ད་འབུལ་བ་ཕུལ་དེ་ལ་བརྟེན་ནས་རྙོག་དྲ་གང་ག་དེ་ཨ་ནི་འབུལ་བ་ཡོད་པ་བྱས་རྒྱུ་ནོར་ལོངས་སྤྱོད་ཡོད་པ་ཡིན་དུས་དེ་དེ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་དེ་ཡག་པོ་འདུག་ད་དབེན་པ་ལ་བསྡད་དེ་ནས་ཡག་པོ་འདུག་གསུངས་ཅིག་དེ་འདྲའི་ཐོག་ནས་ད་ཕྱག་ལས་མཛད་བསྡད་པའི་ལོ་རྒྱུས་མང་པོ་ཞིག་ཡོད་རེད་པ། དེ་ནས་ད་ག་ནང་བཞིན་དེ་ཙམ་དུ་མ་ཟད་པའི་གི་དེ་དག་གི་ད་རང་ལ་གནོད་པ་བྱེད་མཁན་དེ་དག་གི་ཅིག་ལས་ངན་པའི་གི་འབྲས་བུ་ཐམས་ཅད་ང་རང་ལ་ཡང་སྨིན་པ་ཤོག་ཅིག་ད་ག་ནང་བཞིན་ང་རང་གི་ལྷག་པའི་བསམ་པ་བཅངས་པའི་འབྲས་བུ་དེ་ཐམས་ཅད་དེ་ནི་གཞན་སེམས་ཅན་དེ་དག་ལ་ཡང་སྨིན་པར་གྱུར་ཅིག་བྱས་བྱས། མདོར་ན་རང་གིས་བསགས་པའི་དགེ་བ་ཐམས་ཅད་གཞན་སེམས་ཅན་མ་རུངས་པའམ་རང་ལ་གནོད་པ་བྱེད་མཁན་དེའི་ཆེད་དུ་བསྔོ་བ་གནང་གི་ཡོད་གསུངས་པ་རེད། དེ་ནས་ད་མི་བསྐྱོད་རྡོ་རྗེ་ཁོ་རང་གི་སྐུ་ཚེའི་ནང་ལོགས་ལ་ཡ་ད་ག་རེ་ཞུ་བ་ཅིག་བྱ་བ་བཟང་པོའམ་དགེ་བའི་བྱ་བ་འདི་ཡག་པོ་བྱུང་འདུག་བསམ་བསམ་རོགས་ཅིག་ཡོད་པའི་ནང་ལོགས་ནས་གཅིག་ག་རེ་རེད་ཟེར་ན། གཞན་སེམས་ཅན་གྱི་ཚུར་གནོད་པ་བྱེད་པའི་སྐབས་ལ་ཡ་དེ་དག་ཐམས་ཅད་ཀྱི་རྣམ་པར་སྨིན་པ་ཐམས་ཅད་རང་ཉིད་ལ་སྨིན་ནས་རང་གི་དགེ་བ་དང་བདེ་བ་ཐམས་ཅད་གཞན་སེམས་ཅན་ཐམས་ཅད་ཀྱི་སེམས་ཅན་གནོད་པ་བྱེད་མཁན་དེ་ཚོའི་གི་ཆེད་དུ་བསྔོ་བ་བྱས་པ་ཡིན། དེ་ཁོ་རང་གི་དགོངས་པ་ཡིན་ན་ཅིག་བྱ་བ་བཟང་པོ་འདྲ་པོ་ཅིག་དང་བྱ་བ་ཡག་པོ་འདྲ་པོ་དེ་འདྲ་བྱས་འདུག་བསམ་བསམ་རོགས་ཅིག་དྲན་གྱི་འདུག་གསུངས་པ་རེད། འོ་ཡ།